སི་རི་ལང་ཀ་རྒྱལ་ཁབ་ནང་གི་ཁོ་ལོམ་བོ་ཞེས་པའི་མཚོ་འགྲམ་གྱི་གྲོང་ཁྱེར་དེ་མ་གཞི་བྱས་ན་རྒྱལ་སྤྱིའི་ཚོང་ལས་ལྟེ་བ་ཞིག་ཡིན་དགོས་རེད་དེ། ད་ལྟ་གྲོང་ཁྱེར་དེའི་ནང་དུ་མི་གཅིག་ཀྱང་མཐོང་ཡ་མེད་པ་ཆགས་འདུག་མཇུག་སྐྱོང་མ་ཐུབ་པའི་ལས་འཕྲོ་དེ་དང་དེ་འདྲ་བ་མང་པོ་ཞིག་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཅེས་པའི་ལས་གཞི་ཡི་ཆ་ཤས་ཤིག་ཆགས་ཡོད་པ་རེད། དེང་སྐབས་སི་རི་ལང་ཀ་རྒྱལ་ཁབ་ནང་དུ་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་དཔལ་འབྱོར་གྱི་ཉམས་ཉེན་ཆེན་པོ་ཞིག་འཕྲད་བཞིན་ཡོད་པ་དང་། ལྷག་པར་དུ་རྒྱ་ནག་གིས་སྤེལ་བའི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཞེས་འབོད་པ་ལས། མཇུག་སྒྲིལ་མ་ཐུབ་པའི་ལས་འཕྲོ་དེ་ཚོས་སི་རི་ལང་ཀ་གི་གནས་སྟངས་དེ་ཇེ་སྡུག་ཕྱིན་བཅུག་པ་ཞིག་ལ་མི་ཚོས་ངོས་འཛིན་བྱེད་བཞིན་འདུག། You have the Colombo port city. མཚོ་འགྲམ་གྱི་གྲོང་ཁྱེར་ཁོ་ལོམ་བོ་དེ་མ་གཞི་ཟེར་ན་རྒྱལ་སྤྱིའི་མ་དངུལ་འཛུགས་འཇོག་བྱེད་ས་གི་ལྟེ་གནས་ཤིག་ཡིན་དགོས་རེད་དེ། ད་ལྟ་དེ་འདྲ་ཆགས་ཐུབ་ཡོད་མ་རེད། ད་ལྟ་དེ་ལ་མ་རྩ་འཇོག་མཁན་མི་གཅིག་ཀྱང་མེད་པ་རེད། དེ་བས་ལས་གཞི་དེ་ཚོ་ལ་ཕར་ལ་འགྲོ་སོང་བཏང་བ་ཁོ་ན་ལས་ཚུར་དཔལ་འབྱོར་གྱི་ཡོང་འབབ་གང་ཡང་རག་གི་ཡོད་མ་རེད། ད་ལོའི་ལོ་འགོ་ཙམ་ལ་སི་རི་ལང་ཀ་རྒྱལ་ཁབ་ཀྱིས་ཕྱི་རྒྱལ་གྱི་དངུལ་ལོར་ལ་བརྟེན་ནས་བཟའ་ཆས་དང་སྨན་རྫས་སོགས་ནང་འདྲེན་བྱེད་དུས་རྒྱ་ནག་གི་ལས་གཞི་སྐོར་ལ་ཞིབ་བཤེར་བྱས་ཡོད་པ་རེད། སི་རི་ལང་ཀ་རྒྱལ་ཁབ་ནང་དུ་ད་ཆ་ཆབ་སྲིད་དང་དཔལ་འབྱོར་གྱི་ཉམས་ཉེན་ཆེན་པོ་འཕྲད་བཞིན་ཡོད་པ་དང་། ཡུལ་དེ་ཡི་མི་མང་ཚོའི་འཚོ་གནས་ལ་དཀའ་ངལ་ཆེན་པོ་འཕྲད་དེ། ད་ལྟ་མི་ས་ཡ་མང་པོ་ལ་བཟའ་བཏུང་མི་འདང་བའི་གནས་སྟངས་ཆགས་འདུག། མི་མང་པོ་ཞིག་གིས་ཐེངས་འདིའི་ཉམས་ཉེན་ཆེན་པོ་དེ་ནི་རྒྱལ་ཁབ་གང་དེའི་དཔལ་འབྱོར་དོ་དམ་ལེགས་པོ་བྱས་མེད་པ་དང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་པ་ལ་ཁ་གཡར་གྱི་ཡོད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་ལས་གཞི་ཐོག་ལ་ཨ་སྒོར་དུང་ཕྱུར་བཅུ་གྲངས་འགའ་ཤས་ཀྱི་འགྲོ་སོང་བཏང་ཡོད་པ་དེ་ཉམས་ཉེན་དེའི་འབྱུང་རྩ་གལ་ཆེན་ཞིག་ཡིན་པ་རེད་ཅེས་བརྗོད་འདུག། ཚོད་དཔག་བྱས་པ་ལྟར་ན། ད་ལྟ་སི་རི་ལང་ཀ་རྒྱལ་ཁབ་ཀྱི་བུ་ལོན་ཨ་སྒོར་ཐེར་འབུམ་40་ནང་ནས་རྒྱ་ནག་ས་ནས་བུ་ལོན་ལེན་པ་དེ་བརྒྱ་ཆ་གི་10་ནས་20་ལ་ཟིན་ཡོད་པ་རེད། China is known for རྒྱ་ནག་ནི་འཆར་གཞི་འཐེན་ཡ་ལ་མཁས་པ་ཡིན་པ་ཟེར་སྲོལ་ཡོད་རེད། ཡིན་ནའི་རྒྱ་ནག་གི་འཆར་གཞི་དེ་ཚོས་ཚགས་པར་སྒང་ལ་བལྟས་པ་ལས་དོན་དངོས་ཐོག་ལ་རིན་གོང་ཆེན་པོ་སྤྲོད་དགོས་ཀྱི་རེད། སི་རི་ལང་ཀ་སྲིད་དོན་པ་ཚོས་རྒྱ་ནག་ས་ནས་འཕྲལ་སེལ་གྱི་ཁེ་ཕན་ཁོ་ན་དོན་དུ་གཉེར་ཏེ། ཕུགས་རྒྱང་རིང་པོ་ལ་ཐེབས་པའི་མཇུག་འབྲས་ལ་བསམ་བློ་འཁོར་གྱི་མེད་པ་དེས་ད་ལྟའི་གི་གནས་སྟངས་དེ་ཆགས་བཅུག་པ་རེད། དེ་ཡང་སི་རི་ལང་ཀ་རྒྱལ་ཁབ་ཀྱིས་རྒྱ་ནག་ལ་བུ་ལོན་མང་པོ་དགོས་ཀྱི་ཡོད་པའི་རྐྱེན་གྱིས་ཁོ་ཚོ་ཡིས་པེ་ཅིན་ལ་རྒོལ་ལན་སློང་རྒྱུ་ཁག་པོ་ཆགས་ཡོད། དེ་སྔ་སྤྱི་ཟླ་8་པའི་ནང་དུ་སི་རི་ལང་ཀ་རྒྱལ་ཁབ་ཀྱིས་རྒྱ་གར་དང་ཨ་མི་རི་ཀའི་སྐྱོན་བརྗོད་ལ་སྣང་མེད་ཀྱིས་རྒྱ་ནག་གི་གྲུ་གཟིངས་ཤིག་ཧམ་པ་ཐོ་ཐ་གྲུ་ཁ་ལ་བཞག་བཅུག་པ་རེད། གྲུ་ཁ་དེ་ནི་རྒྱ་ནག་ས་ནས་བུ་ལོན་གཡར་བ་ལ་བརྟེན་ནས་གསར་འཛུགས་བྱས་པ་ཞིག་ཡིན་ལ། རྒྱ་ནག་གི་བཤད་ཚུལ་ལ་གྲུ་གཟིངས་དེ་ནི་རྒྱུན་ལྡན་གྱི་གྲུ་གཟིངས་ཤིག་ཡིན་པ་བརྗོད་ཡོད་ཀྱང་། ཆེད་མཁས་པ་ཚོས་དེ་ནི་ལྟ་སྐུལ་བྱེད་ས་ལ་བེད་སྤྱོད་གཏོང་བའི་དམག་གྲུ་ཞིག་རེད་ཅེས་བརྗོད་འདུག། དོན་རྐྱེན་དེས་མི་ཚོས་རྒྱ་ནག་གི་ལས་གཞི་དང་དེ་བཞིན་རྒྱ་ནག་གིས་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་ནང་དུ་འཐབ་ཇུས་ཀྱི་ཧམ་སེམས་ཆེ་རུ་འགྲོ་རྒྱུ་ལ་བློ་འཚབ་ཡོང་དགོས་པ་དང་། སི་རི་ལང་ཀ་གིས་བུ་ལོན་སྤྲོད་འཇལ་བྱེད་ཐུབ་མེད་པས། མཐར་ཧམ་པ་ཐོ་ཐ་གྲུ་ཁ་དེ་རྒྱ་ནག་ལ་གླ་བཏང་དགོས་འཁེལ་ཡོད་པ་རེད། From my findings that I found ངས་ང་རང་ཞིབ་འཇུག་གྲུབ་དོན་ལ་གཞི་བཞག་ནས་བཤད་ན། སི་རི་ལང་ཀ་ནང་དུ་རྒྱ་ནག་གིས་རྒྱུན་ལྡན་གྱི་བྱེད་སྒོ་སྤེལ་ཡོད་པ་ཙམ་མ་ཚད་པར། ཧམ་པ་ཐོ་ཐ་གྲུ་ཁ་ལ་རྒྱ་ནག་གིས་གྲུ་གཟིངས་བཞག་པ་ལྟ་བུ། འབྱུང་འགྱུར་རྒྱ་ནག་གིས་སི་རི་ལང་ཀ་རྒྱལ་ཁབ་ནང་དུ་དམག་དོན་གྱི་བྱ་སྤྱོད་སྤེལ་སྲིད་པ་ཞིག་རེད། ཡང་རྒྱ་ནག་ཕྱོགས་ནས་སྐྱོན་བརྗོད་དེ་རིགས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ཏེ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་ཟླ་བ་གོང་མའི་ནང་དུ། པེ་ཅིན་གྱིས་སི་རི་ལང་ཀ་རྒྱལ་ཁབ་ནང་དུ་མ་རྩ་འཇོག་པའི་བརྒྱུད་རིམ་ཁྲོད་དུ་ཆབ་སྲིད་ཀྱི་ཁེ་ཕན་རག་ཐབས་གཏན་ནས་བྱེད་མྱོང་མེད་ཅེས་བརྗོད་འདུག། ད་ལྟ་སི་རི་ལང་ཀ་ཕྱོགས་ནས་རྒྱ་ནག་དང་བུ་ལོན་སྤྲོད་འཇལ་སྐོར་ལ་གང་མགྱོགས་གྲོས་མོལ་ཡོང་རྒྱུ་གི་རེ་བ་རྒྱག་བཞིན་པ་དང་། དེས་སི་རི་ལང་ཀ་ལ་རྒྱལ་སྤྱིའི་དངུལ་ལོར་ཐེབས་རྩའི་རོགས་སྐྱོར་རག་རྒྱུ་ཐད་དང་། དཔལ་འབྱོར་བསྐྱར་གསོ་ཡོང་རྒྱུ་ཐད་ནས་འགག་རྩ་ཆགས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།